ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་བྱམས་སྒྲོན་འདུག་ཟེར་བོད་པ་བྱམས་སྒྲོན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་དུ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཁབ་རྒྱག་འགྲོ་ཡ་ཡིན། དེ་དང་མཉམ་དུ་གཟའ་མཇུག་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་སྐོར་ལ་སྟོན་གྱི་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་རེ་བ་ཡོད། ཨོ། ད་ངའི་འགྲོ་ས་ལ་སྨན་ཁང་ཞིག་འདུག་ཨ། འདི་དེ་ནས་སྐར་མ་20་འགྲོ་གི་འདུག་དེ་སོང་ཙང་ང་ཚོ་སློབ་གྲོགས་ཁ་ཤས་ཅིག་མཉམ་དུ་ཨོ་ལ་ལྷག་ནས་འདུག་ཅིག་སྨན་ཁང་དེ་ལ་འགྲོ་བསྡད་ཡོད། ཨ་ནི་སྤྱིར་བཏང་ནས་ད་སྨན་ཁབ་རག་དེ་དེ་དཀའ་ལས་ཁག་པོ་ར་བྱུང་སོང་། ཨ་ནི་ཨིན་ཇི་རིམ་བྱས་ནས་ཨེ་པོའིན་མེན་རེད་ད། ཨེ་པོའིན་མེན་དེ་སྔོན་ལ་ཞུ་གི་འདུག་ཨ་ནི་འདི་ག་ཨེ་པོའིན་མེན་ཞུས་པ་ཡིན་ན་དུས་ཚོད་དེ་རག་མ་རག་དེ་དཀའ་ལས་ཨོ་ཙེ་ཟེར་བ། ཨ་ནི་ད་རིང་གཞི་ནས་འདུག་སྨན་ཁབ་རག་སོང་། ད་དེ་འདུག་སྨན་ཁང་སླེབས་ཡོད། ཨོ་ད་དེ་སྨན་ཁང་དེ་ཨོ་ཆེན་པོ་རེད་འདུག་མིང་ལ་DN ཧོ་སི་པི་ཊལ་རེད་འདུག་ཨོ་ཡ་ད་འདུག་ཅིག་སྨན་ཁང་ནང་ལ་རེད་ཡོད། ད་ཡིན་ན་འདུག་ཅིག་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་རྒྱག་ཡིན་འདུག་ཨོ་དང་པོ་ཡ་དེ་དུས་ཊོ་ཀན་འདི་ལེན་དགོས་འདུག་ར། ད་ཕྱི་ལོགས་པོ་དེ་ཕྱི་ལོགས་ལ་མི་མང་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདུག་ཅིག་ཨ་ནི་ཏོག་དབྱིབས་ནད་པ་གི་སྨན་ཁབ་དེ་རྒྱག་ས་ཡིན། ཨ་ནི་རྣམ་པ་ཚང་མ་ཡང་རྒྱག་རོགས་བྱེད། འདི་ཡག་པོ་འདུག་གལ་སྲིད་འདུག་ཅིག་སྨན་ཁབ་འདི་རྒྱག་ཡིན་ན་ང་ཚོ་ལ་ཕན་པ་མ་ཟད་ར། ཨ་ནི་སོ་སོ་གི་མི་ཚང་མ་ལ་ཕན་གྱི་རེད། དེ་སོང་ཙང་སྨན་ཁབ་འདི་ངེས་པར་རྒྱག་རོགས་གནང་། སྨན་ཁབ་རྒྱག་ས་ཡིན་པ་ད་ཕར་ལོག་འགྲོ་ཡིན། ཨོ་ད་དེ་རིང་ཆར་པ་ཞེ་པོ་རྒྱག་གི་འདུག་དེ་འདྲ་སོང་ཙང་ཨ་ནི་རྗེས་མའི་ལས་གཞི་མཇལ་ཡོང་། ལྷན་རྒྱས་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་རིང་འདི་དུ་གཟའ་ཉི་མ་ཆགས་བསྡད་ཡོད་རེད། ང་རང་ཚོ་གི་རྒན་ལགས་ཀྱིས་འདུག་ཅིག་ཉིན་གུང་ཁ་ལག་ཟ་གི་བཏང་སོང་། སློབ་ཕྲུག་ཁ་ཤས་ཅིག་འཛོམས་ཡ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཨ་ནི་རྒན་ལགས་ཀྱི་ས་ཆ་མ་སླེབས་བར་དུ་ནི་ལམ་ཁ་དེ་ཚོ་སྐུ་མདུན་ནང་ལ་ཡོད་པའི་ཁོར་ཡུག་དེ་ཚོ་དེ་སྟོན་གྱི་སྟོན་གྱི་ཕྱིན་གྱི་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས་མ་ཡིན་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་བ། ཏིབ་ཀ་རེད། ཏིབ་ཀ། ཏིབ་ཀ་རེད་རེད། ཨོ་ཁྱིམ་ཐོག་རེད་ཤག་ད་ད་ཁྱིམ་ཐོག་འདུག་ཨོ་དེ་སྔོན་ལ་པུ་ནེ་ལ་གནས་སྟངས་དཔེ་ཛ་དྲག་ཡོད་རེད། ད་ད་འདུག་ཅིག་གནས་སྟངས་ཧ་ལས་པའི་ཡར་རྒྱས་འགྲོ་ཤག་འདི་ལམ་ཁ་འདི་ལ་འདི་སླེབས་དགོས་འདུག་ངེས་པར་དུ། ང་ད་ཀ་ས་ལ་ཝེ། དེ་ནི་སྒང་འདི་ལ་འགྲོ་ཡི་རེད་བསམ། དེ་རིང་འདི་དུ་ང་ཚོ་གི་དབུ་འཛིན་པཱ་ལི་སྡེ་ཚན་གྱི་དབུ་འཛིན་སེམ་མའིས་དང་ལ་དྭགས་མེ་རམ་ལགས་ཀྱིས་འདུག་ཅིག་ཁོ་རང་ཚོ་ནང་ལ་སྐད་བཏང་སོང་། ཨ་ནི་ང་ཚོའི་སློབ་གྲོགས་ཁ་ཤས་ཅིག་མོ་ཊ་མཉམ་དུ་བརླག་ཨ་ནི་ཁོང་ཚོ་གི་ཤར་ལ་འགྲོ་བསྡད་ཡོད། ཨོ་དེ་རིང་གཟའ་ཉི་མ་ར་མོ་ཊ་དཔེ་མང་པོ་འདུག་ད་འདུག་ཅིག་ཨིན་ཇི་གི་ནང་ཊ་ཕིག་དཔེ་མང་པོ་འདུག་མོ་ཊ་དཔེ་མང་པོ་ཡོད་ཙང་དེ་བཀག་ས། ཨོ་ད་དེ་མོ་ཊ་ཁྱུ་ཅིག་བཀག་ཡིན་པ། རྒན་ལགས་ལ་ཕུལ་ཤིང་ཏོག་ཁ་ཤས་ཅིག་ཉོས་རེད། ང་ཚོ་ག་ཅི་དེ་ད་ལྟ། ད་ཤིང་ཏོག་ཉོ་ག་འགྲོ་སོང་། ཤིང་ཏོག་ཁྱེར་ནས་འགྲོ་ཡ་རེད། མ་ཧེ་ཤི་ཝར་ཏིང་ཤིང་ཏོག་ཉོ་འགྲོ་ས། ཨ་ནི་ང་ཚོ་དེ་འདུག་གོ་དེ་ཡོད། ད་ང་ནི་གཉིད་ཤོར་འགྲོ་འདུག་ང་ལ་གཉིད་ཁུག་ད་ཨ་ནི། གཉིད་ཤོར་འགྲོ་འདུག་རླུང་བུ་ཞིག་རླུང་བུ་ཡི་ཕྱི་རོལ་རླུང་བུ་ཡོད་ས་རེད་ཕྱི་རོལ། ཨོ་ད་མ་ཧེ་ཤི་ཝར་ཏིང་ཤིང་ཏོག་ནི་འདི་ཤ་ད་ཀོ་ན་གཏོང་དགོས་ས་རེད། གཞིས་ཆགས་ལ་འདི་ཀོ་ཀོ་ནཊ་སྒོར་མོ་40། 30 40ཡིན་པ་དེ་ལ་སྒོར་མོ་50། འདི་ཅ་ཏོ་ཤིང་གི་མན་དིར་ལ་ཅི་ཡོད་རེད། དེང་སང་སྒོ་རྒྱག་ཡོད་ས་རེད། འདི་རེད་ད་ས་འདི་ཁང་པ། ཨོ་ད་ད་གཞི་ནས་ནི་རྒན་ལགས་སྡོད་སར་སླེབས་སོང་། ཨ་ནི་ད་ལྟ་ང་ཚོ་ལ་འགྲོ་ཡིན། རྒན་ལགས་ཀྱི་ཤག་འདི་ནང་ལོགས་མ་འཛུལ་སྔོན་ལ་ཨ་ནི་རྒྱལ་སྒོ་ལ་ཨ་ནི་ཁོ་རང་ཚོ་གི་སྔོན་འགོག་ཆེད་དུ་ཨ་ནི་འདུག་ཅིག་ཨོག་སི་ཇན་དང་ཨ་ནི་ཐལ་བ་ལ་སོགས་པ་བརྟག་དཔྱད་ཡག་པོ་བྱས་འདུག་ཨོ་ད་འདི་ཡག་པོ་འདུག་ད་བརྟག་དཔྱད་བྱས་ནས་ཡར་བཏང་ཡ་དེ་དཔེ་མི་སྲིད་ཡག་པོ་རེད་ཤག་ཨོ་ད་ད་ལྟ་གཞི་ནས་རྒན་ལགས་ཀྱི་ནང་ལ་སླེབས་འདུག་ཨ་ནི་ཨ་ནེ་ལགས་དང་ཀོ་རི་ཡ་ཨ་ནེ་ལགས་བྱས། ཨ་ནི་མ་ཧེཤ་ཀོ་སིང་བྱས། ཁ་ཤས་སློབ་ཕྲུག་ཁ་ཤས་ཤིག་འཛོམས་ཡོད་རེད། ཨ་ནི་དེ་རིང་རྒན་ལགས་ཀྱིས་ཁ་ལག་ག་རེ་ག་རེ་བཟོས་འདུག་ངས་རྣམ་པ་ཚོར་སྟོན་གྱི་ཡིན་ད། ཧའི། ཧའི། ཨ་ནེ་ལགས། སྙིང་རྗེ་ལ། སྙིང་རྗེ་ལ། ཁོང་ཁྲོ། For seven babies. Okay, you feel comfortable. Oh. དང་པོ་ཨ་ནི་སུབ་དང་ཁུ་བ། ཊོ་མེ་ཊོ་ཡོད་ར། ཊོ་མེ་ཊོ་གི་སུབ་ཞིམ་པོ་དཔེ་བཟོས་ཤག་ད་འདི་ཀོ་རི་ཡ་ཨ་ནེ་ལགས་བྱས། ཨ་ནི་ལ་དྭགས་ཨ་ནེ་ལགས་རེད། ད་ཡིན་ན་ཁ་ལག་གྲ་རྒྱས་པོ་དཔེ་བཟོས་ཤག་ཨ་ནི་ཊོ་མེ་ཊོ་ཁུ་བ་བྱས། བི་རི་ཡ་ནི། ད་ལི་འདྲ་ཅིག་འདུག་ཨ་ནི་མ་ཊར་པ་ནིར། ཨེ་ལི་ཕེན་ཊི་ཕུཊ། བག་ལེབ་དང་འདི་འདྲ་མི་འདྲ་བཟོས་ཤག་ཨོ་རྒན་ལགས་ཀྱིས་བག་ལེབ་ཡི་ད་དཔེ་ཞིམ་མདོག་ཁ་པོ་དཔེ་བཟོས་ཤག་ཨོ་ཁ་ལག་པ་ནིར་དང་མ་ཊར་བྱས། ཨ་ནི་མོང་དཱལ་བྱས། ཨ་ནི་བག་ལེབ་དང་ཚང་མ་ཞིམ་པོ་འདུག་ཁ་ལག་ཧ་ལས་ཞིམ་པོ་རེད་ཤག་འདི་ནང་ལ་ད་མོང་དཱལ་དང་བག་ལེབ་ཀྲབ་ཀྲབ་འདི་བྱས། མང་པོ་ཅིག་ད་མ་ར་ཤིན་ཏུ་ཁ་ལག་རེད་ཤག་ཨོ་ད་ང་ཚོ་ཁ་ལག་ཟ་ས་ཡིན་པ། ད་རྒན་ལགས་ཀྱིས་མངར་མོ་ཟ་ཡ་སྤྲད་སོང་། ཨང་གུར་མ་ལ་ཡིན་ཅིག་ལབ་འདུག་ཨ་ནི་ཨ་ནེ་ལགས་གཉིས་ཀྱིས་ད་མངར་མོ་དེ་ཞིམ་ཐག་ཆོད་ཤག་ཨང་གུར། དེ་རིང་དེ་ལོ་ལ་བཏང་འདུག Oh, yeah, wow, yes, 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 wow, yes, yes, that's why. Oh. ད་ང་ཚོ་དེ་ཞྭ་མོ་ཞྭ་མོ། ཨ་ནེ་ལགས་འདི་ད་ཞྭ་མོ། ཡག་པོ་འདུག་ད་ལྟ་མཆན་བྲིས་ས་ཀོ་མེན་བྲིས་ས་ནང་བྲིས་རོགས་གནང་། ཞྭ་མོ་སུ་ལེམ་ཤོར་འདུག Thank you so much. Okay, yeah, okay, bye bye. Take care. Yeah, bye bye. Yeah. Lunch कैसा लगा? बहुत बढ़िया। बाप रे, बाप रे, छान। 안녕하세요. 저는 라면입니다. 저는 라면입니다. 저는 맛있는 라면입니다. Hello guys, it's Bae from Korea. I'm glad to see you. I'm going back to my home, not my country. Yeah. I'm with a celebrity from Tibet. Yeah, I'm a big fan of her. Okay, where did you? 안녕. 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 Bye. 안녕. རྒན་ལགས་ཁ་ལག་དཔེ་ཡག་པོ་བཟོས་ཤག་དེ་རིང་། ང་ཚོ་གི་ཅོ་ཅོ་ཡིན་ཤག་ཕེབས་སོ། པུ་ནི་ཏིལ་ཏེ་ཡོང་ར། པུ་ནི་ཏིལ་ཏེ་ཡོང་། ཁ་ཁ་ལ་མི་མཐོང་ཟེར། ཨ་མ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 ི་འོང་། པུ་ནི་ཏིལ་ཏེ། 안녕. 안녕. Where is your bike? དེ་རིང་ཁ་ལག་ག་འདྲ་བྱུང་སོང་། ཁ་ལག་ཞིམ་པོ་བྱུང་སོང་། ཨ་ལ་ཨ་ནི་ལ་ག་འདྲ་བྱུང་སོང་། ལ་འོད་ཆེན་པོ་འདུག་ནང་ད་ད། འོད་ཆེན་པོ་འདུག་ར། རྣམ་པ་ཚོ་ཚང་མ་ཐུགས་སྤྲོ་བྱུང་བ་རེ་བ་ཡོད། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་།